ལྷན་རྒྱས་ཚང་མར་སྐུའི་གོ་སྟོན་གྱི་ལོ་ངོ་འདིར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། སློབ་གྲྭ་འདིའི་མིང་ལ་སྦེལ་ཀོབ་སམ་བྷོ་ཊ་བོད་མིའི་སློབ་གྲྭ་ཡིན། འདི་ནི་རྒྱ་གར་ལྷོ་ཕྱོགས་ཀ་ན་ཊ་ཀ་མངའ་སྡེའི་ནང་གི་མཱི་སོར་རྫོང་གི་ས་ཁུལ་དུ་བེ་ལུ་ཀུ་པི་ཞེས་པའི་ས་གནས་དུ་ཆགས་ཡོད། བོད་ལ་ཡ་དུས་འགྱུར་བྱུང་ནས་༸གོང་ས་མཆོག་དང་བོད་མི་རྣམས་རྒྱ་གར་དུ་བཙན་བྱོལ་དུ་གྱར་རྗེས། བེ་ལ་ཀུ་པི་ས་ཁུལ་དུ་གཞིས་ཆགས་ཐོག་མར་ཚུགས་པའི་ཁོངས་ལུགས་བསམ་གྱི་ས་ཁུལ་དུ་སློབ་གྲྭ་འདི་1961ལོར་གསར་འཛུགས་ཞུ་བ་ཞིག་ཡིན་ཞིང་། ད་ལྟའི་བར་ལོ་ངོ་64ཙམ་འགྲོ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན་ལས། རྒྱ་གར་གཞུང་གི་ཤེས་རིག་བློན་ཆེན་ལས་ཁུངས་ཀྱི་འོག་ཐོག་མར་བོད་མིའི་སློབ་གྲྭའི་ཚོགས་པ་དང་། དེ་ནས་དབུས་བོད་སློབ་ཚོགས་པ། ཕྱི་ལོ་2018ནས་སམ་བྷོ་ཊ་བོད་སློབ་ཚོགས་པའི་འཛིན་སྐྱོང་གི་འོག་བོད་ཕྲུག་རྣམས་ལ་དེང་དུས་དང་སྲོལ་རྒྱུན་གྱི་ཤེས་ཡོན་གྱི་ལམ་ནས་སློབ་སྦྱོང་སྤྲོད་སའི་བསྟི་གནས་གཙོ་བོ་ཞིག་ད་ལྟའི་ཆར་ཆགས་ཡོད། ཁང་མིག་16ལ་གྲུབ་པའི་ཐོག་བརྩེགས་གཉིས་ཅན་གྱི་ཁང་ཆེན་འདིའི་འོག་འཛིན་ཁང་རྣམས་དང་། སློབ་གྲྭའི་དཔེ་མཛོད་ཆེ་ཆུང་ཁག་གཉིས། གློག་ཀླད་ཁང་། ཤེས་བྱའི་མཛོད་ཁང་། སློབ་སྤྱི་དང་སློབ་གྲྭའི་ལས་ཁུངས་ལ་སོགས་པ་ཡོད་ཅིང་། སྐབས་འདིར་སློབ་གྲྭ་འདིར་དགེ་ལས་གྲངས་25ཡིས་ཞབས་ཕྱི་ཞུ་བཞིན་པ་དང་། དེ་ཡི་ནང་ཕོ་16དང་མོ་9ཡོད། སློབ་གྲྭ་འདིར་ད་ལྟའི་ཆར་སློབ་ཕྲུག་118ཡོད་ཅིང་། དེ་ཡི་ནང་ཕོ་58དང་མོ་60ཡོད། གཞན་ཡང་། སྔོ་ལྗང་ཅན་གྱི་སློབ་གྲྭ་འདིའི་ནང་རྩེད་ཐང་ཁག་དང་སློབ་གྲྭའི་ཚོམས་ཆེན་ཞིག་ཡོད་དེ། ཚོམས་ཆེན་འདི་ཡི་ནང་ཤེས་རིག་གི་ཤེས་ཡོན་འདྲ་མིན་སྦྱོང་བཞིན་ཡོད། སློབ་གྲྭའི་འཛིན་ཁང་ཁང་ཆེན་གྱི་ཕ་རོལ་ཏུ་ཁང་མིག་དྲུག་དང་ལྔ་ལས་གྲུབ་པའི་ཁང་ཆེན་གཉིས་ཀྱང་ཡོད་དེ། དེ་དག་གི་ནང་དུ་བོད་ཡིག་གི་དཔེ་མཛོད་ཁང་དང་། སློབ་གྲྭའི་ཟློས་གར་སྦྱོང་ཁང་། ཡིག་རྒྱུགས་ལས་ཁུངས། མདུན་ལམ་སློབ་སྟོན་ཁང་། ལག་ཤེས་སྦྱོང་ཁང་། ཚན་རིག་བརྟག་དཔྱད་ཁང་སོགས་ཀྱང་ཡོད། སློབ་གྲྭའི་འཛིན་ཁང་གི་ཁང་ཆེན་གྱི་ཕ་རོལ་ཏུ་དགེ་ལས་རྣམས་ཀྱི་ལས་ཤག་རྣམས་ཀྱང་ཡོད་པ་ཡིན། ཞེས་སློབ་གྲྭའི་སྐོར་མདོར་བསྡུས་སུ་